འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨེ་ནི་ད་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཆར་པ་ཏོག་ཙམ་བརྒྱབ་སོང་བ། ད་ཨིན་མ་ད་ག་ཨོ་ཤན་གཅིག་འགྲོ་ཡོད། ཅ་ལག་ཏོག་ཙམ་ཉོ་ག་ལ། ཨེ་ནི་ཁྱེད་ཚོ་ཚང་མ་ལོ་ལ་ཐུགས་རྗེ་གནང་ལ། མིང་གི་བི་ལོག་དཔེ་ཡག་པོ་ལྟ་གི་འདུག་ཚང་མ་རྒྱབ་སྐྱོར་ཡག་པོ་དཔེ་བྱེད་ཀྱི་འདུག་ཨེ་ནི་ང་ཚོ་ངོ་ཤེས་པ་ཚང་མ་གིས་ལྟ་གི་ཡོད་རེད། དེ་ད་ངས་ཧ་གོ་གི་ཡོད། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡིན། ཨེ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡ་དེ་ནི་ད་ནི་མ་ཏིང་གེ་ཏིང་གེ་བྱེད་དགོས། ད་རེས་གནམ་གཤིས་དཔེ་ཡག་པོ་འདུག་ཨ་མ་གནམ་གཤིས་ཡག་ག་ད་རེས་དེ་པཱ་ལགས་སླེབས། པཱ་ལགས་སླེབས་དང་པོ་ནས་པཱ་ལགས་ཨ་དེ་མིང་གི་བི་ལོག་གཅིག་ལས་ཡོད་པས། མིང་གི་བི་ལོག་གཅིག་ལས་ཡོད་པས། བཀྲ་ཤིས་བདེ་ལེགས་ཚང་མ། བཀྲ་ཤིས་བདེ་ལེགས། ཨ་ནི་མིང་གི་ལགས་ཀྱི་ལྟད་མོ་འདི་ཨ་ནི་མང་མང་དུ་ལྟ་རོགས་གྱིས། འདི་ཚོ་ལྟ་གི་ཡོད་པ་རེད། ཡ་ནི་ཡ་གཞན་པ་ཡ་གཞན་པ་གི་ཨ་ནི་གཞན་པ་ག་ལ་ཡ་གཞན་པ་ལ་མེད་མེད་ས་རེད། ཨ་ལེ། ཡ་ཡ་ཨ་ནི་པཱ་ལགས་ཞེ་དྲག་སྐད་བཤད་ཡ་ཡོད་མ་ད་ལས་ཅག་དེ་མི་དང་། ཡ་ཡ་དེ་ནི་ད་འགྲོ་དེ་གནམ་གཤིས་ད་ད་ཡིན་འདྲ་རེད་ད། གནམ་གཤིས་ད་ད་ཆར་པ་རྒྱག་ར་ད་ཆར་པ་ཆེ་ས་ད། ཆར་པ་རྒྱག་བྱས་ནས་ཉི་གདུགས་སྤུངས་ནས་འགྲོ་དེ་ར་ཤིང་ནགས་འདྲ་བོ་དྲན་གྱི་འདྲ་བོ་བྱེད་ས་ད་ལས་ཅག་ཨ་ཡ། དེ་སི་ང་ཤིང་ནགས་དྲན་གྱི་འདྲ་བོ་བྱེད་ས་ད། གར་ཌེན་འདི་ད་ཡིན་ཡང་སྐྱིད་ལ་ཧོ་ཡོད་དེ་ཕྱི་མི་འདི། འདི། དེ་ད་ང་ཚོའི་སྡོད་ས་ནས་འདི་ནི་ཏོག་ཙམ་ཉེ་བོ་འདྲ་བོ་རེད། ཉོ་ཆ་རྒྱག་ས། ཏོག་ཙམ་མོལ་འདྲ་བོ་ཡོད་འདི་ཡིན་མི་འདི། ཨོ་འདི་འདྲ་བོ་རེད། ཨ་ནི་མིང་གི་ཡིན་རྗེས་ཟླ་བ་གཉིས་རིང་ག་ཕ་གིར་འགྲོ་རོགས་ཁ་ས། བར་སེ་ལོ་ན་འགྲོ་རེད། ཁ་ས་ང་ཚོ་འགྲོ་སོ་ཨ་འདི་ལ་ཁྱེད་ཚོ་སོང་ཡོད་རེད། ཨ་མོ་ཌེ་ལི་བི་ལོག་བཟོ་དགོས་ར་ཡིན་རྗེས་ཡང་མཚམས་མཚམས་བཟོ་ཡ་རག་གི་མི་འདུག་ཨ། འདི་བྱས་ནས་ཨ་མ་ལ་ཤུཊ་བྱེད་རོགས་བྱེད་ལབ་སོ་ཨ། ངས་ཡ་ཡ་ངས་ལྟ་འོ་ལག་བྱིན་པ། ང་ལ་རྒྱབ་སྐྱོར་བྱ་ཡིན་པ་རོ། དེ་ད་ཕ་མ་གི་ད་རྒྱབ་སྐྱོར་ཡོད་རོ། ཕ་མ་མེད་པ་ཁྱོད་ཚོ་རོགས་པ་ཚང་མ་གི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཡ་ཡ་དེ་ནས་ད་ཏིང་ངེ་ཏིང་ངེ་བྱེད་དགོས། དེ་ནས་བསྡད་ད་ང་ཚོ་དེ་འདི་སླེབས་སོང་། ཤིང་ཕུག་འདི་སླེབས་སོང་། སུམ་མདོ་འདི་སླེབས་རོ། འདི་ནས་ཉེ་བོ་རེད་ད་འདི། སུམ་མདོ་འདི་སླེབས་རོ། དཔེ་སྐྱིད་པོ་དང་སྣང་བ་སྐྱིད་པོ་ག་རེ་ཡོད་ལབ་ན། ཚང་མ་འདི་ད་འོ་དེ། མེན་རྡོར་མེན་རྡོར་ཚང་མ་ང་མེན་རྡོར་དགའ་བོ་ར་ཅིག་ད། དེ་ད་འདི་ཚང་མ་འདི། སྐྱིད་མདོག་ད། ཚང་མ་ཡིན་ཚང་མ་མེན་རྡོར་འདི་ཕི་གི་ད་པུ་ར་མེན་རྡོར། ད་ཀོ་རོ་སི་བྱས་རེད་བྱས་ཏེ། དེ་ཚོ་མཐོང་ར་སེམས་པ་པུ་ར་མི་འདེ། དཀའ་ལས་མ་ཁ་ནས་དཀའ་ལས་ཁ་ནས་དཀའ་ལས་ཁག་གི་མི་འདུག་ལས་བྱ་བ། དེ། དེ་ཚང་མ་ཡིན་འདྲ་འདྲ་ད། འདི་ཧོ་རུ་ཞིག་ད། ད་ང་ཚོ་ནི་མ་འགྲོ་ཡ་རེད། ང་ཚོ་ཉོ་ཆ་རྒྱག་ས་རྩ་དེར་རྒྱ་མི་ཟ་ཁང་ཆུང་ངུ་ཞེ་པོ་ཅིག་སྒོ་ཕྱེ་བཞག་དེ། འདི་དཔེར་ན་ད་ཧབ་ཏ་གསུམ་ཞིག་འགྲོ་གི་ཡོད་ས་རེད། འདི་ནང་ལ་སྣ་ཁ་ཚང་མ་རག་ཡོད་ས་རེད། རྒྱ་གར་ཁ་ལག་དང་འདི་ཚང་མ། ཆུང་ངུ་ཞེ་པོ་སྒོ་ཕྱེ་ཤག་ང་ཚོ་ཉོ་ཆ་རྒྱག་ས་འདི་བུ་ཚུར། འདི་ཟ་ཁང་འདི་སྒོ་ཕྱེ་ར་ཡིན་བྱས་ཏེ་རྒྱ་གར་ཟ་ཁང་འདྲ་བོ་དང་འདི་ཡོད་དེ་ཡིན་ལ་རྒྱ་མི་ཟ་ཁང་། ཟ་ཁང་གཉིས་གསུམ་ཅིག་སྒོ་བརྒྱབ་ཚར་ཤག་འདི་ཡའི་ཆེན་པོ་འདུག་ཨ། འདི་ནང་བོད་པ་10ལས་ཀ་བྱེད་ཀྱི་ཡོད་ལ་སོ། ཨོ་ད་སླེབས་སོང་དེ། བི་ལོག་གར་གཅིག་དེ་ཐུག་སོང་ཆེ། དེ་ད་འདི་ལས་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་གི་ཡོད་རེད་ཁྱེད་ཚང་མ་གིས། ནང་ནང་ལ་སླེབས་པ་ད་གོ་པྲོ་ཅིག་ཨེས་ཌི་ཀར་ཉོ་ལེན་དེ། ཉོ་ས། ཉོ་ལེན་ཡོད། སང་ཉིན་ཡུ་རོ་སོ་ལེན་པ་འོང་ཆེ། ཡ་ཡ་འགྲིག་གོ་ད་དེ། ང་ཚོ་མོལ་ཅིག་ཡོད་ལ་ས་དེ་སླེབས་ས་ད་འདི་ནང་ལ་ཙག་ག་ཟེར་ཞེ་པོ་ཡོད་ད། ད་འདི་ནང་ད་ག་ཅིག་ད་ག་འགྲོ་ཡ་ཡིན་པ། པ་ལ་ད་ག་འགྲོ་ཡ་ཡིན་ས་འདི་ནང་ལ་ཡང་འོ། ཀེམ་ར་ཕར་ཁྱེར་འདི་ནེམ་ན་ཀེམ་ར་པ་ལ་འདི། ཡ་དེ་པ་ལ། པ་ལ་པ་ལ། དེ། ཡ་ཡ་ནི་རྒྱུག་རྒྱུག་ཨོ་ཁེ་ཡ་ཡ། ད་དེ་སླེབས་ས་ས་དེ་འདི་ནང་། ཡ་ད་ནང་སྒོ་ལ་འཛུལ་འགྲོ་ཡ་རེད་དེ། ཅེ་ཀིང་ཡོད་ད་ཅེ་ཀིང་དེ། ཕྱི་ལོགས་ཅ་ལག་ཉོས་ཡོད་ཁྱེར་ཡོང་རྒྱུ་དེ་ཚོ་ཚང་མ་དེ་ལ་ལོག་བྱེད་ད་ཁོང་ཚོ་གི། ཨོ་འདི་འདྲ་བོ་རེད། ད་ཤར་རྒྱག་འགྲོ་ཡ་རེད་འདི་ནང་ལ། སུ་ཆེ་དེ། ད་དེ་མེ་མདའ་བཏབ་ན་ས་དང་ཚང་མ་ཡོད་རེད། ཁ་སང་ཉོས་ཡིན་པ། ད་ཧ་གོ་མ་ཤེས་ད་པས་ནི་སྟབས་ཀ་ཅི་ཡིན་ད་སྐྱེ་གི་ཡོད་མེད་ཧ་གོ་མ་སོང་། རེད། ད་མེ་མདའ་ས་ཁྱིམ་དེ་ཚང་མ། མེ་མདའ་སྣང་བ་འགྲོ་གི་འདི་ཡོད་དེ། Orange, orange. Purple ཚོན་ཁྲ་དང་སྙིང་རྗེ་པོ་ཡོད་ཤེས། སྣང་བ་འགྲོ་རེད། འདི་མཐོང་ར་སེམས་པ་ཁོ་ར་མི་འདེ། སྐྱིད་པོ་ཆགས་ཤིག་མི་འདེ། འདི་ཧོ་རོ་རེ་ཤ་ཆེ་དེ། ད་དེ་ག་ཌེན་སླེབས་སོང་ཆེ། ག་ཌེན་གྱི་འདི་ཧོ་ཤོ་ཅི་སླེབས་སོང་། ཡག་པོ་དཔེ་བཟོས་ཤག་འདི་མོལ་འདི་ནང་ལ་རེད། ང་ཚོ་རྩ་ལ་མོལ་ཅིག་ཡོད་ར། ས་ལུམ་པ་ས་ལས་ཤག་ཨེ་པོལ་ས། ཨོ་ད་ཚང་མ་ཚར་སོང་། ད་འདི་བུལ་འགྲོ་ཚར་ཡིན། ཉོ་ཏེ་ཏེས་ཅིག་རྒྱག་ཡིན། ད་ང་དེ་སྒུག་བསྡད་ཡོད། པཱ་ལགས་ཅིག་ཉོ་འགྲོ་ས་ད་ཕ་གི་ལས་མི་འདུག་ད་དེ་བསྡད་ཡོད་ཆེ། ཨོ་ད་ནང་སླེབས་ཚར་ཡིན་ཆེ། ད་ནང་སླེབས་ཚར་ཡིན། གནམ་ཡོད་སིའུ་ད། ད་ཁྱོད་ཚང་མ་ལ་གཞས་ཤིག་བཏང་གོ། མིང་གི་བི་ལོག་ལྟ་མཁན་ཚང་མ་ལོ་ལ་གཞས་ཤིག་ཌེ་ཌི་ཀེཊ་བྱས་ད། कभी अजनबी है ज़मीं आसमां ये, तेरा हाथ थामो जो हुए मेहरबानी। कभी अजनबी है बरसातें प्यार की, ना रुके अब तो घटा ओढ़ने से झुकी है। आई बहारें आने से तेरे, खिले गुल हजार, गुलशन बने मेरे। कभी अजनबी थे तकदीर के फैसले कैसे कैसे, अब तो घटा ओढ़ने से झुकी है। बरसों के प्यार आने से तेरे, खिले गुल हजार, गुलशन मेरे। ད་འདི་ཚོ་པོར་ནང་ཅིག་ལྟ་བས་ད་ལྟ་བས་ར་ཁ་སི་ས་ཉོས་བྱས་ནས་ད་གང་ཞིག་སྐྱེ་གི་ཡོད་མེད་ཧ་གོ་མ་སོང་ད། དེ། སྟེ་དེ་བ་རན་ཌ་ལ། ད་དེ་གནམ་གཤིས་ཅོག་ཙོག་པེ་སྟེ། མཚམས་མཚམས་ནི་ཆར་པ་ཤི་མ་རྒྱག་གི་འདུག་ར། མཚམས་མཚམས་ནི་གནམ་གཤིས་ཉི་མ་ཚ་པོ་འདྲ་པོ་བཏིང་གི་འདུག་དབྱར་ཁ་དགུན་ཁ་ལ་ཡས་མི་འདུག་དེ་འདྲའི་འདྲ་པོ་རེད་ཤག་ཞོགས་ཀས་གནམ་གཤིས་ཉི་མ་ཚ་བཏིང་གི་འདུག་ད་ནི་པ་རུ་ཆེ་ཆར་པ་རྒྱག་ས། ད་ལྟ་ཆར་པ་ད་དྭངས་ཤིག་ད་བསིལ་པོ་འདྲ་པོ་ཞིག་ད་ཆགས་ཤག་རྒྱ་གར་ཡིན་ན་ཚ་བ་ཚ་བ་ཡ་ཡོད་འདུག་ལབ་གི་འདུག་དེ་གནམ་གཤིས་འདི་འདྲའི་འདྲ་པོ་རེད་ཤག་ད། ལ་ཤེས་མ་ཤི། འདི་བསིལ་པོ་རེད་ཤག་ད་འདི་འདྲ་པོ་བསྡད་བསྡད་ན་ད། རླུང་བུ་མ་རྒྱག་ན་འགྲིག་ཤག་རླུང་བུ་རྒྱག་རག་ནི་ཡ་ཡོད་བོ་རིང་རེད་ཤག་གཞན་མ་ད་གནམ་གཤིས་ཡག་པོ་འདུག་ཡ་ཡ་དེ་ནི། ཚང་མ་ལོ་ལྕགས་པོ་བྱེད། གཟུགས་པོ་ལ་ཀེར་བྱེད། ཚང་མ་ལོ། ཨ་ནི། ཚང་མ་ལོ་ལ་ཐུགས་རྗེ་གནང་ལ་ཡིན། ངའི་སྤུ་གུ་གཉིས་ཆ་ག་ཅིག་བི་ལོག་ཡག་པོ་ལྟ་གི་འདུག་ཁྱོད་ཚང་མ་གིས་རྒྱབ་སྐྱོར་ཡང་བསྐྱར་རྒྱབ་སྐྱོར་བྱེད་རོགས་ནི། རྒྱབ་སྐྱོར་བྱེད་རོགས་གྱིས། ལའིཀ་སབ་སི་ཀ་རའིབ་ཚང་མ་གནང་རོགས་གནང་ལབ་ཡ་ཅིག་ཡོད། ཡ་ཡ་དེ་ནི། ཚང་མ་ལོ་ལྕགས་པོ་བྱེད། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད།